མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་10པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་35པ། རྒྱལ་པོ་མིག་འབྱིན་གྱི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཏེ། སྐྱེ་བོ་མང་པོ་ལ་དམ་པའི་ཆོས་སྟོན་ཏོ། དེའི་ཚེ་ན། གྲོང་ཁྱེར་གྱི་མི་ཀུན་ཆོས་ཉན་དུ་ཆས་པ་དང་། གྲོང་དེ་ན་བྲམ་ཟེ་ལོང་བ་གཅིག་ཅིག་ལམ་ཀ་ན་འདུག་པ་ལས་མི་མང་པོ་སོང་བ་ལ། ཁྱེད་མྱུར་བར་གར་འདོང་ཞེས་དྲིས་སོ། མི་རྣམས་ཀྱིས་སྨྲས་པ། ཁྱེད་ཅི་མ་ཐོས་སམ། དེ་བཞིན་གཤེགས་པ་འཇིག་རྟེན་དུ་བྱུང་སྟེ། ད་ལྟ་ཡུལ་འདི་ན་བཞུགས་ཤིང་ཆོས་སྟོན་ཏོ། དེ་བཞིན་གཤེགས་པ་འཇིག་རྟེན་དུ་བྱུང་བ་དང་འཕྲད་པར་ཤིན་ཏུ་དཀའ་བས། བདག་ཅག་ནི་སངས་རྒྱས་ལ་ཆོས་ཉན་དུ་འགྲོའོ་ཞེས་སྨྲས་སོ། བྲམ་ཟེ་དེ་སྐད་རྣམ་པ་བརྒྱད་ལ་ཤིན་ཏུ་མཁས་པ་ཞིག་སྟེ། སྐད་བྱུང་བ་ཙམ་གྱིས་དབང་ཐང་དང་ཚེ་ཇི་ཙམ་རྟོགས་སོ། རྒྱུད་གང་ཞེ་ན། བྱ་བུང་ལྟ་བུའི་སྐད་དང་། ཁྭ་ཏ་ལྟ་བུའི་སྐད་དང་། སྐད་འཛེར་འཛེར་བོ་དང་། གླང་པོ་ཆེའི་སྐད་དང་། རྔའི་སྐད་དང་། འབྲུག་གི་སྐད་དང་། དྲིལ་སྐད་དང་། ཚངས་པའི་སྐད་དང་བརྒྱད་དོ། བྱ་བུང་ལྟ་བུའི་སྐད་དུ་སྨྲ་བ་ནི། འཕྲལ་ལྟོས་མེད་དེ་བྱས་པ་དྲིན་དུ་མི་གཟོ་བོ། ཁྭ་ཏ་ལྟ་བུའི་སྐད་སྨྲ་བ་ནི། ཁྲོ་ཞིང་གཏུམ་ལ། གསོད་པ་ལ་དགའ་ཞིང་སྙིང་རྗེ་མེད་དོ། སྐད་འཛེར་འཛེར་བོ་ནི། ཕོ་དག་མོ་སྐད་དུ་སྨྲ་བ་དང་། མོ་དག་ཕོ་སྐད་དུ་སྨྲ་བ་སྟེ། དེ་ནི་དབང་ཐང་མེད་ཅིང་དབུལ་བ་དང་མ་རབས་སོ། གླང་པོ་ཆེའི་སྐད་དུ་སྨྲ་བ་ནི། རང་བཞིན་གྱིས་དྲང་ཞིང་གཉེན་བཤེས་ལ་ཕན་འདོགས་པར་སེམས་སོ། རྔའི་སྐད་དུ་སྨྲ་བ་ནི། སྨྲ་མཁས་བློ་མྱུར་ལ་རིག་པ་འཛིན་ཏེ་རྒྱལ་པོའི་སྟོན་པའོ། འབྲུག་སྐད་དུ་གྲགས་པ་ནི། མཁས་པའི་བློ་དང་ལྡན་ཞིང་ཆོས་མཁས་སོ། དྲིལ་སྐད་དུ་སྨྲ་བ་ནི། ཕྱུག་ཅིང་ལོངས་སྤྱོད་དང་ལྡན་ལ། གསེར་སྲང་བརྒྱ་སྟོང་མང་པོ་བདོའོ། ཚངས་པའི་སྐད་དུ་སྨྲ་བ་ནི། བསོད་ནམས་དང་དབང་ཐང་ཆེན་པོ་དང་ལྡན་ཏེ། ཁྱིམ་ན་འདུག་ན་ནི། འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར། རབ་ཏུ་བྱུང་ན་ནི། གདོན་མི་ཟ་བར་འཚང་རྒྱའོ། དེའི་ཚེ་ན་བྲམ་ཟེ་དེས་མི་དེ་རྣམས་ལ། བདག་ནི་སྐད་ལ་ཤིན་ཏུ་མཁས་ཏེ། ཡང་དག་པར་སངས་རྒྱས་ཡིན་ན་ཚངས་པའི་སྐད་དང་ལྡན་པའི་རིགས་ཀྱི། ཁོ་བོ་ཡང་ཁྲིད་ལ་འགྲོགས་ཏེ་འདོང་ངོ་། དེ་དག་གིས་ཀྱང་བྲམ་ཟེ་ལོང་བ་དེ་ཁྲིད་ནས་སོང་སོང་བ་ལས། ཕྱོགས་དེར་ཉེ་བར་ཡོང་བ་དང་། སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ཐོས་ནས། ལོང་བ་དགའ་མགུ་རངས་ཏེ་དད་པ་སྐྱེས་ནས། མིག་གཉིས་རང་ཕྱེ་ནས། སངས་རྒྱས་ཀྱི་སྐུ་གསེར་གྱི་མདོག་ཅན། མཚན་32ཀྱིས་བརྒྱན་པ། ཉི་མའི་འོད་ལྟར་ཤིན་ཏུ་གསལ་བ་མཐོང་ནས། བཅོམ་ལྡན་འདས་ཀྱི་ཞབས་ལ་སྤྱི་བོས་ཕྱག་འཚལ་ཏེ། ཚད་མེད་པའི་དགའ་བ་སྐྱེས་ནས། བཅོམ་ལྡན་འདས་ཀྱིས་ཆོས་བསྟན་ཏེ་སྤྲོ་བ་བསྐྱེད་པས། སྡིག་པ་མི་དགེ་བའི་ལས་ཁྲི་ཕྲག་20ཟད་དེ། རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ནས། ཤེས་རབ་ཀྱི་མིག་དང་ལྡན་པར་གྱུར་པས། བསྟན་པ་ལ་རབ་ཏུ་འབྱུང་བར་གསོལ་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སོ་ཞེས་བཀའ་སྩལ་ནས་དགེ་སློང་དུ་གྱུར་ཏེ། ཅི་རིགས་པའི་ཆོས་བསྟན་པས་དགྲ་བཅོམ་པར་གྱུར་ཏོ། འཁོར་མང་པོ་ཐེ་ཚོམ་དུ་གྱུར་ནས། ཚེ་དང་ལྡན་པ་ཀུན་དགའ་བོ་འདུག་པ་ལས་ལངས་ཏེ་ཐལ་མོ་སྦྱར་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། འགྲོ་བ་མང་པོའི་དོན་མཛད་པ། གདུང་བ་ཐམས་ཅད་ལ་ཐུགས་རྗེ་བའི་ནང་ན། བྲམ་ཟེ་མེ་ལོང་འདི་ལ་ལྷག་པར་ཐུགས་རྗེ་ཆེའོ། བྲམ་ཟེ་གདུང་བ་གཅིག་གིས་ཤའི་མིག་ཀྱང་ཐོབ་ལ་ཤེས་རབ་ཀྱི་མིག་ཀྱང་ཐོབ་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། བྲམ་ཟེ་ལོང་བ་འདི་ལ་དུས་འདི་འབའ་ཞིག་ཏུ་མིག་བྱིན་པར་མ་ཟད་དེ། འདས་པའི་དུས་ན་ཡང་མིག་བྱིན་ནོ། ཀུན་དགའ་བོས་གསོལ་བ། བཅོམ་ལྡན་འདས། འདས་པའི་དུས་ན་ཇི་ལྟར་མིག་སྩལ་བ་ལེགས་པར་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་གྲངས་མེད་ཚད་མེད་དཔག་ཏུ་མེད་བསམ་གྱིས་མི་ཁྱབ་པའི་ཕ་རོལ་ན། འཛམ་བུའི་གླིང་འདིར་ཡུལ་གྲུ་ཀ་ལ་ཏ་ཞེས་བྱ་བ། རྒྱལ་པོ་མིག་འབྱེད་བྱ་བ་ཞིག་ཡོད་དོ། རྒྱལ་པོ་དེ་བྲག་དང་རྩིག་པ་ལ་ཡང་ཐོགས་པ་མེད་པར། དཔག་ཚད་40ཚུན་ཆད་མཐོང་བས། མིག་འབྱིན་ཅེས་བྱ་བར་བཏགས་ཏེ། འཛམ་བུའི་གླིང་གི་རྒྱལ་ཕྲན་84000ཀུན་ལ་དབང་བྱེད་དོ། རྒྱལ་པོ་དེ་ལ་བཙུན་མོ་དང་ཕོ་བྲང་20000་ཡོད་དེ། རྒྱལ་བུ་ནི་502་ཡོད་དོ། རྒྱལ་ཚབ་ནི་ཚུལ་ཁྲིམས་བཟང་པོ་ཞེས་བྱ་སྟེ། རྒྱལ་པོ་དེ་ཚུལ་བཞིན་རྒྱལ་པོ་བྱེད་པས། ཐམས་ཅད་ལ་བུ་གཅིག་པ་དང་འདྲ་བར་སེམས་ཏེ། རླུང་དང་ཆར་དུས་ལས་མི་གཡོ་བར། ལོ་ལེགས་ཏེ་ཐམས་ཅད་བདེ་སྐྱིད་དོ། དེ་ནས་རྒྱལ་པོ་དེ་དབེན་པ་ཞིག་ན་འདི་སྙམ་དུ་སེམས་པར་གྱུར་ཏོ། བདག་ཚེ་སྔ་མའི་བསོད་ནམས་ཀྱིས་མིའི་རྒྱལ་པོར་གྱུར་ཏེ། ནོར་རིན་པོ་ཆེ་དང་ལོངས་སྤྱོད་རིན་པོ་ཆེ་དང་ལྡན་ཞིང་ཐམས་ཅད་ཀྱི་ངག་ལ་སྙན་པ་ནི། ཇི་ལྟར་རྩྭ་འཇམ་པོ་ལ་རླུང་གིས་བཏབ་ན། ཕྱོགས་གཅིག་ཏུ་ཉལ་བ་བཞིན་ནོ། ཚེ་འདི་ལ་ཡང་ཕྱི་མའི་འབྲས་བུ་མ་སྐྱེས་ན་སྡུག་བསྔལ་བར་གྱུར་ཏེ། དཔེར་ན་ཞིང་བ་དག་དཔྱིད་མང་དུ་རྨོས་ན། སྟོན་ཡང་མང་དུ་བསྡུར་ཡོད་པས། བདག་ཀྱང་ཚེ་འདིའི་དཔྱིད་ས་བོན་མ་བཏབ་ན། ཚེ་ཕྱི་མའི་སྟོན་བསྡུར་མེད་པས། ད་ནི་ལེ་ལོ་བྱ་བར་མི་རིགས་ཀྱི། སོ་ནམ་གྱི་ཞིང་ལ་ས་བོན་བསྒྱུར་ལྟ་བུ་སྙམ་བསམ་ནས། བློན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ངའི་དཀོར་བང་མཛོད་ཐམས་ཅད་ཕྱུང་ལ། གྲོང་ཁྱེར་གྱི་སྒོ་དང་། ལམ་སྲང་མི་མང་པོ་འདུ་བའི་གནས་སུ་ཐམས་ཅད་སྤུངས་ལ། འགྲོ་བ་མང་པོ་ལ་སྦྱིན་པར་བྱའོ། རྒྱལ་ཕྲན་84000་གི་བང་མཛོད་ཀྱང་ཐམས་ཅད་ལ་ཡིད་བཞིན་དུ་བྱིན་ཅིག་ཅེས་བསྒོས་ནས། གསེར་གྱི་རྒྱལ་མཚན་བསྒྲེངས། དྲིལ་ཆེན་པོ་བསྒྲགས་ཏེ། འཛམ་བུའི་གླིང་གི་དགེ་སྦྱོང་དང་བྲམ་ཟེ་དང་དབུལ་ཕོངས་པ་དང་རྒས་པ་དང་ན་བ་ཐམས་ཅད་འདུས་ཤིང་། ཅི་དང་ཅི་འདོད་པ་དེ་དག་ཐམས་ཅད་ཡིད་བཞིན་དུ་སྦྱིན་ནོ་ཞེས་བསྒྲགས་སོ། དེའི་ཚེ་ན་འབངས་ཐམས་ཅད་ཀྱང་རྒྱལ་པོ་ཆོས་བཞིན་བྱེད་པས་དེ་ལ་དགའ་སྟེ་བསྟན་ཅིང་སྙན་པར་བསྒྲགས་སོ། མཐའ་འཁོབ་ཀྱི་རྒྱལ་ཕྲན་བ་ལ་ཏ་བར་ཞེས་བྱ་བ་ཞིག་རྒྱལ་པོ་དེའི་བཀའ་མི་ཉན་པར། ཆོས་མ་ཡིན་པའི་རྒྱལ་པོ་བྱེད་དོ། རྒྱལ་ཕྲན་དེ་ལ་བློན་པོ་མཁས་པ་བློ་དང་ལྡན་པ། ལོ་ཏར་ཞེས་བྱ་བ་ཞིག་ཡོད་དོ། བློན་པོ་དེས་རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། རྒྱལ་པོ་ནི་ཡུལ་ཐུང་ལ་གཏུམ་སྟེ། སྔ་སེམས་ཕྱི་གནོད་མེད་པས་ཕྱིས་འགྱོད་པར་འགྱུར་རོ། རྒྱལ་པོའི་མིག་འབྱིན་ནི་ཤིན་ཏུ་སྙིང་རྗེ་ཆེ་བ་དང་ལྡན་པས་འཛམ་བུའི་གླིང་གི་མི་ཐམས་ཅད་ལ་དྲིན་གྱིས་ཁྱབ་སྟེ། རྒྱལ་པོ་ཐམས་ཅད་དེའི་བཀའ་ཉན་ན། རྒྱལ་པོ་འབའ་ཞིག་གིས་དེ་ལ་བསྡོ་བ་མི་རིགས་ཀྱི། དེའི་བཀའ་ཉན་ན་བུ་ཚ་བརྒྱུད་དུ་བདེ་བར་འགྱུར་རོ་ཞེས་གསོལ་བ་དང་། ཞེས་བློན་པོ་དེ་ལ་ཁྲོས་ནས་གྲོས་མ་ཉན་ཏོ། དེ་ནས་བློན་པོ་དེ་ཡང་མི་དགའ་ནས་འདི་སྙམ་དུ་བསམས་སོ། རྒྱལ་པོས་ཆོས་མ་ཉན་པ་དང་མི་རིགས་པ་བྱས་པས། བདག་གི་ཕན་པའི་གྲོས་བཏབ་ན་ཁྲོས་ཏེ་མ་ཉན་ཏོ། རྒྱལ་པོ་འདི་ལ་ནི་འབངས་ཐམས་ཅད་ཀྱང་མི་དགའ་བས་མེད་པར་བྱའོ་བསམས་ནས་གྲོས་བྱས་པ་ལས་གསང་ཤོར་ནས། རྒྱལ་པོས་དམག་བཟློག་སྟེ་འཛིན་དུ་བཅུག་གོ། བློན་པོ་དེས་ཀྱང་འཕྲོག་ནས་རྟ་མགྱོགས་པ་ལ་ཞོན་ཏེ་བྲོས་སོ། དམག་གི་དཔུང་གིས་ཕྱི་བཞིན་བདས་ནས་སླེབས་པ་དང་། བློན་པོ་དེ་འཕོང་སྐྱེན་འབའ་ཞིག་བྱས་པས་འཕྲལ་དུ་མི་18་མདའ་འཕངས་ཏེ་བསད་དོ། དེ་ནས་སྙེག་མ་ཡང་སྙེག་མ་ནུས་པས། བློན་པོ་དེ་ཡང་མིག་འབྱིན་གྱི་ཡུལ་དུ་ཕྱིན་ཏེ། རྒྱལ་པོ་མིག་འབྱིན་ལ་ཕྱག་འཚལ་ནས་གཏམ་བྱས་ཏེ། རྒྱལ་པོ་དགའ་བས་དེ་བློན་པོར་བཅུག་གོ། དེ་ནས་རྒྱལ་པོ་དེ་བཀའ་མི་ཉན་ནོ་ཞེས་གསོལ་ནས། བློན་པོ་རྣམས་ལ་རྒྱལ་པོ་དེ་ང་དབང་བ་ལ་མ་གཏོགས་སམ་ཞེས་དྲིས་པས། དེ་ཡང་རྒྱལ་པོ་ངའོ་ཞེས་གསོལ་ཏོ། དེ་ནས་བློན་པོ་དེས་དཔུང་གི་ཚོགས་བསྡུས་ཏེ། རྒྱལ་པོ་དེ་བབ་པར་གསོལ་བ་དང་། རྒྱལ་པོས་ཀྱང་དེ་བཞིན་དུ་གནང་ངོ་། དེ་ནས་དཔུང་གི་ཚོགས་མཆོག་རྣམས་བསྡུས་ཏེ། བ་ལི་བར་ནའི་ཡུལ་དུ་བསྡོང་ངོ་ཞེས་འགྲོ་བའི་ཕྱག་དེས་ཕོག་གོ། དེའི་ཚེ་རྒྱལ་པོ་དེས་ཀྱང་དཔུང་གི་ཚོགས་བདག་གི་ཡུལ་དུ་ཡོང་ངོ་ཞེས་ཐོས་ནས་རབ་ཏུ་མི་དགའ་སྟེ། སེམས་ཁོང་དུ་ཆུད་ནས་ཅི་བྱ་བའི་གཏོལ་མེད་དེ། གོས་དྲི་མ་ཅན་བགོས་ནས་སྨིན་ཁང་དུ་ཞུགས་སོ། དེའི་ཚེ་ཡུལ་དེ་ན་བྲམ་ཟེ་མ་རུངས་པ་ཞིག་ཡོད་པ་དེས། རྒྱལ་པོ་ལ་ཁྱོད་ཅི་མི་དགའ་ནས་འདི་ལྟར་མྱ་ངན་བྱེད་ཅེས་དྲིས་པ་དང་། རྒྱལ་པོས་སྨྲས་པ། ཁྱོད་ཀྱིས་མ་ཐོས་སམ། ཁོ་བོའི་བློན་པོ་ལོ་ཏར་བྲོས་པ་རྒྱལ་པོ་མིག་འབྱིན་གྱི་ཡུལ་དུ་ཡོང་ནས། ཕྱིས་ཁོ་བོའི་ཡུལ་དུ་དམག་འདྲེན་ནོ་ཞེས་ཟེར་བས། ད་བདག་མི་དགའོ། གལ་ཏེ་དམག་དྲངས་ནས་བདག་ཅག་མེད་པར་འགྱུར་རོ་ཞེས་སྨྲས་པ་དང་། བྲམ་ཟེས་སྨྲས་པ། བློན་པོ་རྣམས་བསྡུས་ཤིག་གྲོས་བགྱིའོ་ཞེས་གསོལ་ཏོ། དེ་ནས་བློན་པོ་དང་བྲམ་ཟེ་བསྡུས་ཏེ། བྲམ་ཟེས་སྨྲས་པ། རྒྱལ་པོ་མིག་འབྱིན་དེ་བདག་གི་ཕ་མ་མ་གཏོགས་པར་གཞན་ཅི་ལ་ཡང་མི་ཆགས་ཏེ། སྦྱིན་པ་བྱེད་དོ་ཞེས་ཐོས་ཀྱིས། ཡུལ་འདི་ན་བྲམ་ཟེ་ལོང་བ་ཞིག་ཡོད་པ་དེ་རྒྱལ་པོ་དེ་ལ་མིག་ཡ་གཅིག་སློང་དུ་བཏང་ངོ་། གལ་ཏེ་མིག་འབྱིན་ན་དམག་ཀྱང་མི་འདྲེན་པར་འགྱུར་རོ་ཞེས་དྲིས་ཏེ། རྒྱལ་པོ་ལ་གསོལ་བ་དང་། རྒྱལ་པོས་ཀྱང་དེ་བཞིན་དུ་བྱའོ་ཞེས་སྨྲས་ནས། བྲམ་ཟེ་ལོང་བ་འབད་དུ་བཏང་ངོ་། བྲམ་ཟེ་ལོང་བ་ཡོང་ནས་རྒྱལ་པོས་ལོང་བ་ལ་འདི་སྐད་ཅེས་སྨྲས་སོ། ཁོ་བོ་ཁྱོད་ལ་བསྒྲུབ་ཏུ་གསོལ་བ་ཞིག་ཡོད་ཀྱིས་ཁྱོད་ཀྱིས་བྱ་དགོས་སོ་ཞེས་བསྒོ་བ་དང་། བྲམ་ཟེ་ལོང་བས་སྨྲས་པ། བདག་མིག་གཉིས་ཀ་ལྡོངས་ན་ཅི་ཞིག་བསྒྲུབ་ཏུ་ནུས་ཞེས་གསོལ་ཏོ། རྒྱལ་པོས་བསྒོ་བ། རྒྱལ་བོ་མིག་འབྱིན་དཔུང་གི་ཚོགས་བཤམས་ཏེ་འདིར་ཡོང་བས། ཁོ་བོ་ནི་བཞོན་པའི་བྲེས་ཀྱང་ཐར་ན། ཁྱོད་མིག་མེད་པའི་གར་འགྲོ། རྒྱལ་བོ་དེ་སྦྱིན་པ་གཏོང་བ་ལ་ཕ་རོལ་གྱི་ཡིད་དང་མི་འགལ་བར་གཏོང་ངོ་ཞེས་གྲགས་གི། ཁྱོད་སོང་ལ་དེའི་མིག་ལོངས་ཤིག་དང་། གལ་ཏེ་སྟེར་ན་དམག་ཀྱང་མི་འོང་བར་གྱུར་ཅིག། ཁྱོད་མིག་སློང་དུ་སོང་ཞིག་ཅེས་བསྒོས་པ་དང་། བྲམ་ཟེས་བདག་མིག་མི་མཐོང་ན་ཇི་ལྟར་མཆི་ཞེས་གསོལ་ཏོ། རྒྱལ་བོས་བསྒོ་བ། ཁྱོད་སོང་ཞིག་དང་། ལམ་རྒྱགས་དང་ལམ་འདྲེན་པ་དང་ཡོ་བྱད་གཞན་ཡང་ཅི་དགོས་པ་སྦྱར་རོ། གལ་ཏེ་མིག་ཐོབ་ན་བྱ་དགའ་ཡང་ཆེར་སྦྱིན་ནོ་ཞེས་བསྒོས་ནས་སོང་ངོ་། དེའི་ཚེ་ན་རྒྱལ་བོ་མིག་འབྱིན་གྱི་ཡུལ་དུ་ལྟས་ངན་པ་རྣམ་པ་སྣ་ཚོགས་བྱུང་ངོ་། འདི་ལྟ་སྟེ། གནམ་གྲིབ་པ་དང་། གནམ་ལྕགས་འབབ་པ་དང་། སྐར་མདའ་གཏོང་བ་དང་། ནམ་སྨུག་པ་དང་། གནམ་ལྕགས་བབས་ནས་ས་ཀུན་བྲིས་པ་དང་། བྱ་རྣམས་ནམ་མཁའ་ལ་ངུ་བའི་སྐད་འབྱིན་ཅིང་ས་ལ་ལྷུང་བ་དང་། སེང་གེ་དང་སྟག་དང་། འཕར་སྤྱང་དག་སྙིང་རྗེ་བའི་སྐད་འབྱིན་ཅིང་མིའི་ནང་དུ་ཡོང་སྟེ། ས་ལ་འགྲེ་བ་ལ་སོགས་པའི་ལྟས་ངན་སྣ་ཚོགས་པར་བྱུང་ངོ་། དེ་ནས་བྲམ་ཟེ་ལོང་བ་ཡང་མཐར་གྱིས་ཡུལ་དེར་ཕྱིན་ཏེ། ཕོ་བྲང་གི་སྒོ་ཡོང་ནས་སྐད་ཆེན་པོས་འདི་སྐད་ཅེས་སྨྲས་སོ། བདག་ནི་ཡུལ་གཞན་ནས་འདིར་ཆས་ཏེ། རྒྱལ་བོ་ཁྱོད་ཀྱི་ཡོན་ཏན་ཀུན་ཏུ་གྲགས་པ་ནི། སློང་བ་ཡོང་ན་ཅི་ཡང་གཏོང་སྟེ། སློང་བའི་ཡིད་དང་མི་འགལ་བར་མཛད་ཅེས་ཐོས་པས། ཉོན་མོངས་པ་དང་བསྡོས་ཏེ་འདིར་སློང་དུ་ཡོང་གི། ཅི་དང་ཅི་འདོད་པ་བྱིན་ཅིག་ཅེས་སྨྲས་སོ། རྒྱལ་བོས་དེ་སྐད་ཅེས་སྨྲས་པ་ཐོས་ཏེ། ཁྱོད་ལམ་དུ་ངལ་བར་མ་གྱུར་ཏམ། ཉོན་མ་རྨོངས་སམ། བདེར་འོངས་སམ་ཞེས་སྤྲོ་བའི་ཚིག་སྨྲས་ནས། རྒྱལ་སྲིད་དམ་རིན་པོ་ཆེའམ་རྟའམ་ཐག་པའམ་གོས་སམ་བཟའ་བའམ་བཏུང་བའམ་ནད་ཀྱི་རྐྱེན་བརྩི་བའམ་ཅི་དང་ཅི་དགོས་པ་སློངས་ཤིག་དང་། དེ་དང་དེ་དག་ཆོག་པར་སྦྱིན་ནོ་ཞེས་སྨྲས་པ་དང་། བྲམ་ཟེས་སྨྲས་པ། ཕྱི་རོལ་གྱི་ཟང་ཟིང་སྦྱིན་པས་ནི་བསོད་ནམས་ཀྱི་དམ་པར་མི་འགྱུར་གྱི། ནང་གི་སྦྱིན་པ་བྱས་ན་འབྲས་བུ་ཆེ་སྟེ། བདག་མིག་སྟོར་ནས་ཡུན་རིང་དུ་ལོན་པས། རྟག་ཏུ་གདོང་ཞིག་ཐོན་པར་གྱུར་གྱིས། བདག་ནི་རྒྱལ་བོའི་སྤྱན་འཚལ་ལོ་ཞེས་སྨྲས་སོ། དེ་སྐད་ཅེས་སྨྲས་པ་ལ་རྒྱལ་བོ་རབ་ཏུ་དགའ་ནས་བྲམ་ཟེ་ལ། ཁྱོད་མིག་འདོད་ན་སྦྱིན་ནོ་ཞེས་བསྒོའོ། བྲམ་ཟེས་སྨྲས་པ། རྒྱལ་བོས་བདག་ལ་སྩལ་ན་ནམ་སྩལ་ཞེས་སྨྲས་པ་དང་། ད་སྟེ་ཞག་བདུན་ན་མིག་སྦྱིན་ནོ་ཞེས་བསྒོ་ནས། དྲིལ་བསྒྲགས་ཏེ། རྒྱལ་བོ་84000་ཡང་སྦྲན་ཏོ། རྒྱལ་བོ་མིག་འབྱིན་ད་སྟེ་ཞག་བདུན་ན་བྲམ་ཟེ་ལ་མིག་གི་སྦྱིན་པ་བྱེད་ཀྱི་རྟ་འདོད་པ་རྣམས་ཐམས་ཅད་ཤོག་ཅིག་ཅེས་བསྒོའོ། དེའི་ཚེ་ན་འཛམ་བུའི་གླིང་གི་མི་དག་དེ་དག་བསྒོ་བ་ཐོས་ནས་ཐམས་ཅད་མྱུར་བར་དེར་ལྷགས་སོ། རྒྱལ་ཕྲན་84000་སྙེད་ཀྱང་སོ་སོའི་བློན་པོ་དང་བཅས་ཏེ་རྒྱལ་བོའི་ཐད་དུ་ལྷགས་ནས། ཀོ་བ་ས་ལ་ཕབ་སྟེ་མཆི་མ་བླགས་ནས་འདི་སྐད་ཅེས་གསོལ་ཏོ། བདག་ཅག་འཛམ་བུའི་གླིང་གི་མི་ཐམས་ཅད་རྒྱལ་བོ་ལ་བརྟེན་ནས་འཚོ་ན། ཅིའི་སླད་དུ་མིག་གཅིག་གི་ཕྱིར་བདག་ཅག་ཀུན་སྤངས་ཞེས་གསོལ་ཏོ། བློན་པོ་རྣམས་དང་བཙུན་མོ་དང་། ཕོ་བྲང་གི་ལྷས་རྣམས་ཀྱང་མགོ་བོ་ས་ལ་རྡེབ་ཅིང་། ས་ལ་ཁ་སྦུབ་ཏུ་ཉལ་ནས། བྲམ་ཟེ་མི་གཅིག་གི་སླད་དུ་བདག་ཅག་ཀུན་མ་སྤོངས་ཤིག་ཅེས་གསོལ་ནས་ཆོ་ངེས་འདེབས་སོ། རྒྱལ་བུ་500་རྣམས་ཀྱང་ངུས་ནས་བདག་ཅག་ལ་མགོན་མ་མཆིས་སོ། ཐུགས་བརྩེ་བའི་སླད་དུ་སྦྱིན་གཏོང་མཛད་པའི་ཐུགས་སླར་བཟློག་ཏུ་གསོལ། རྒྱལ་ཚབ་ཚུལ་ཁྲིམས་བཟང་པོས་འདི་སྐད་ཅེས་གསོལ་ཏོ། རྒྱལ་བོ་ཡབ་ཀྱི་སྦྱིན་པར་བདག་གི་མིག་འདི་སྩལ་དུ་གསོལ། བདག་གམ་ནི་ཚོད་མ་མཆིས་ཀྱིས། ཡབ་སྤྱན་མི་མངའ་བར་གྱུར་ན་འཛམ་བུའི་གླིང་གི་མི་ཐམས་ཅད་མགོན་མ་མཆིས་ཏེ། དཔུང་གཉེན་མེད་པར་འགྱུར་རོ་ཞེས་གསོལ་བ་དང་། རྒྱལ་བོས་རྒྱལ་ཕྲན་དང་བློན་པོ་དང་བཙུན་མོ་དང་རྒྱལ་བོ་རྣམས་ལ་འདི་སྐད་ཅེས་བསྒོའོ། ད་ནི་སྐྱེ་བ་ཡུན་རིང་བོ་ལུས་འདིར་སྐྱེ་བ་ཅི་ཡང་ཉུང་སྟེ། རུས་པ་སྤུངས་ན་རི་རབ་བས་མཐོ། ཁྲག་བསོགས་ན་རྒྱ་མཚོ་བཞི་བས་མང་། མིའི་ནུ་ཞོ་འཐུང་བ་ཡང་ཆུ་བོ་བཞི་བས་ཆེ་སྟེ། འདོད་པ་དང་ཞེ་བྲལ་ནས་ངུས་པའི་མཆི་མ་ཡང་རྒྱ་མཚོ་དང་མཉམ་མོ། སེམས་ཅན་དམྱལ་བར་ཡང་སྲེག་པ་དང་གཙེས་པ་དང་མིག་ཕྱུང་བའི་གྲངས་ཀྱང་ཤིན་ཏུ་མང་། འདི་དག་གི་ཁམས་སུ་ལུས་པ་རྣམས་སྣ་ཚོགས་མྱོང་སྟེ། ལུས་ལ་མེ་འབར་ནས་ལུས་དང་མིག་གིས་ཚིམ་པ་ཡང་གྲངས་མེད། དུད་འགྲོའི་སྐྱེ་གནས་སུ་གཅིག་ལ་གཅིག་གསོད་ཅིང་འཆའ་བས་ཀྱང་ལུས་ངེས་མེད་པ་ཞིག་ཆུད་ཟོས། མིའི་ནང་དུ་སྐྱེ་བ་ནི་ཤི་མ་རན་ནི་ཤི་བའི་གྲངས་ནི། མང་ཚེ་མཐར་ཐུག་པའི་དུས་ནི་ཉུང་སྟེ། འདོད་པ་ལ་ཆགས་པས་གཅིག་ལ་གཅིག་གསོད་ཅིང་གནོད་པར་བྱེད་དོ། དེར་ཡང་ལུས་དང་མིག་གྲངས་མེད་པ་ཞིག་ཆུད་ཟད་ན། གལ་ཏེ་སླར་སྐྱེས་ན་ཡང་རིང་པོ་མི་ཐུབ་སྟེ། མདོར་ན་ཁམས་གསུམ་གྱི་རྒྱུད་དྲུག་ཏུ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་རྡུལ་ཕྲ་མོ་ཉིད་ཀྱིས་ལུས་ཆུད་ཟོས་ན་ལན་འགའ་ཡང་སྦྱིན་པ་མ་བྱས་ཏེ། སངས་རྒྱས་ཀྱི་བྱང་ཆུབ་བཙལ་མ་མྱོང་ངོ་། ཤིན་ཏུ་བཙོག་ཅིང་མནམ་པའི་མིག་འདི་བསྡུས་རེ་རེད་ཀྱང་འཇིག་པས། ད་སྦྱིན་པ་བྱ་བའི་རིགས་ཀྱི། མི་སྦྱིན་པའི་མི་རིགས་ཏེ། ཤའི་མིག་འདི་བྱིན་པ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་སྤྱན་ཐོབ་པར་བྱའོ། ནམ་ངའི་སྨོན་ལམ་འདི་གྲུབ་ན་ ཁྱེད་ལ་ཡང་རྣམ་པར་དག་པའི་ཆོས་ཀྱི་མིག་སྦྱིན་པར་བྱའོ། ཁྱེད་ངའི་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་ཀྱི་བར་དུ་མ་གཅོད་ཅིག་ཅེས་བསྒོ་བ་དང་། འཁོར་ཐམས་ཅད་ཀྱང་མི་ཟེར་བར་འཁོད་དོ། དེ་ནས་བློན་པོ་རྣམས། ཁྱེད་ལས་གཅིག་གིས་ངའི་མིག་ཕྱུང་ཅིག་ཅེས་བསྒོ་བས། དེ་དག་གིས་བདག་ཅག་གི་ལུས་རྡུལ་དུ་བརྗེས་ཀྱང་རྒྱལ་པོའི་བ་སྤུ་གཅིག་ཙམ་ཀྱང་སྦྱིན་མི་ཕོད་ན། རྒྱལ་པོའི་སྤྱན་ལ་ལག་བསྟར་བ་ལྟ་ཅི་སྨོས་ཞེས་སྨྲས་སོ། རྒྱལ་པོས་ཡང་བསྒོ་བ། ཁྱོད་ཀྱིས་མི་གང་ཤ་མདོག་ནག་ལ། མིག་འོག་ནས་མིག་ཚིགས་སུ་ལྟ་བ་ཞིག་ཚོལ་ཞིག་ཅེས་བསྒོ་བ་དང་། ཤ་ཚིགས་དེ་འདྲ་བ་གཅིག་རྙེད་ནས། རྒྱལ་པོས་དེའི་ལག་ཏུ་གྲི་བྱིན་ཏེ། ངའི་མིག་ཕྱུང་ཞིག་ཅེས་བསྒོ་བས། དེས་རྒྱལ་པོའི་མིག་ཡ་གཅིག་ཕྱུང་སྟེ་རྒྱལ་པོའི་ལག་ཏུ་བཞག་གོ། རྒྱལ་པོས་མིག་ལག་ཏུ་བཞག་ནས་འདི་སྐད་ཅེས་སྨོན་ལམ་བཏབ་བོ། བདག་གི་མིག་སྦྱིན་པ་བྱས་པ་འདིས་མངོན་པར་འཚང་རྒྱ་བར་ཤོག་ཅིག། གལ་ཏེ་མངོན་པར་འཚང་རྒྱ་ན་བྲམ་ཟེ་ལོང་བ་འདི་ངའི་མིག་ཐོབ་མ་ཐག་ཏུ་མཐོང་བར་གྱུར་ཅིག་ཅེས་སྨོན་ལམ་བཏབ་མ་ཐག་ཏུ། རྒྱལ་པོས་མིག་ཐོགས་པ་བྲམ་ཟེའི་ལག་ཏུ་བཅུག་ནས། དེ་ནས་མོད་ལ་མཐོང་བར་གྱུར་ཏེ། རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། རྒྱལ་པོའི་མིག་འདིས་བདག་མཐོང་བར་གྱུར་ཏེ། མཐོང་བ་འདིས་ཚལ་གྱི་ཡ་གཅིག་ནི་མི་འཚལ་ལོ་ཞེས་གསོལ་ཏོ། རྒྱལ་པོས་བསྒོ་བ། ཁོ་བོས་མིག་གཉིས་ཀ་ཁྱོད་ལ་སྦྱིན་པར་བྱས་པས་ཡ་གཅིག་བཞག་ན་སྔར་སྨྲ་བ་དང་འགལ་ལོ་ཞེས་བསྒོ་ནས། མིག་ཡ་གཅིག་ཀྱང་ཕྱུང་སྟེ་ལག་ཏུ་བླངས་ནས་སྨོན་ལམ་སྔ་མ་བཞིན་དུ་བཏབ་བོ། བྲམ་ཟེའི་མིག་ཏུ་བཅུག་པས་བྲམ་ཟེའི་མིག་གཉིས་ཀས་མཐོང་བར་གྱུར་ཏོ། དེའི་ཚེ་ན་གནམ་ས་ཀུན་གཡོས། ལྷའི་ཕོ་བྲང་ཀུན་ཡང་འགུལ་ཞིང་དག་སྟེ། ལྷ་རྣམས་ངོ་མཚར་དུ་གྱུར་ནས་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་མིག་གི་སྦྱིན་པ་བྱས་པར་མཐོང་ནས། སྟེང་གི་ཕྱོགས་ཀྱི་ནམ་མཁའ་ལ་ལྷགས་ཏེ། ལྷ་རྫས་ཀྱི་མེ་ཏོག་དང་སྤོས་ཀྱི་མཆོད་པ་བྱས་ནས་ལེགས་སོ་ལེགས་སོ་ཞེས་བསྟོད་དོ། བརྒྱ་བྱིན་ཡང་དེར་ཡོང་སྟེ་བྱང་ཆུབ་སེམས་དཔའ་ལ་འདི་སྐད་ཅེས་སྨྲས་སོ། འདི་ལྟར་ཤིན་ཏུ་སྤྱོད་དཀའ་བ་བྱ་བ་འདིས། རྣམ་པར་སྨིན་པའི་ལན་ཅི་ཞིག་འདོད། བྱང་ཆུབ་སེམས་དཔས་སྨྲས་པ། བདུད་ཀྱི་རྒྱལ་པོའམ་ཚངས་པའམ་བརྒྱ་བྱིན་ནམ་རྒྱལ་ཆེན་བཞི་བའམ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་ཏེ། ཁམས་གསུམ་གྱི་བདེ་བར་འདོད་པ་མ་ཡིན་གྱི། བསོད་ནམས་འདིས་མངོན་པར་བྱང་ཆུབ་ནས་སེམས་ཅན་ཐམས་ཅད་མྱ་ངན་ལས་འདའ་བའི་བདེ་བ་ལ་འགོད་པའི་ཕྱིར་རོ། བརྒྱ་བྱིན་གྱིས་ཡང་སྨྲས་པ། འདི་ལྟར་མིག་ཕྱུང་བ་འདི་རབ་ཏུ་སྡུག་བསྔལ་བར་གྱུར་ན། འགྱོད་པའམ་ཁྲོ་བའི་སེམས་མ་བྱུང་ངམ། རྒྱལ་པོས་སྨྲས་པ། འགྱོད་པ་ཡང་མེད། ཁྲོ་བའི་བག་ཀྱང་མེད་དོ། བརྒྱ་བྱིན་གྱིས་སྨྲས་པ། བདག་གིས་བལྟས་ན་མིག་གཉིས་ནས་ཁྲག་ཟག་ཅིང་མདོག་ཀྱང་འགྱུར་བཞིན་དུ་འགྱོད་པ་མེད་ཅེས་ཟེར་བ་འདི་ནི་ཡིད་ཆེས་པར་དཀའོ། རྒྱལ་པོས་སྨྲས་པ། བདག་གི་མིག་བྱིན་པ་འདི་ལ་འགྱོད་པ་ཡང་མེད་ལ་བླ་ན་མེད་པའི་བྱང་ཆུབ་ཀྱང་ཐོབ་པར་གྱུར་ཞེ་ན། བདེན་པར་སྨྲ་བ་འདིས་བདག་གི་མིག་གཉིས་སྔོན་བཞིན་མཐོང་བར་གྱུར་ཅིག། ཅེས་སྨྲས་མ་ཐག་ཏུ། མིག་གཉིས་སྔོན་བས་ཀྱང་གསལ་བར་གྱུར་པས། དེའི་ཚེ་ན་ལྷ་དང་མི་ཐམས་ཅད་རབ་ཏུ་དགའ་མགུ་རངས་པར་གྱུར་ཏོ། དེ་ནས་རྒྱལ་པོས་བྲམ་ཟེ་ལ་བསྒོ་བ། ངས་མིག་བྱིན་པས་ཁྱོད་ཀྱང་མཐོང་བར་གྱུར་གྱི། ནམ་སངས་རྒྱས་པ་ན་ཡང་ཁྱོད་ལ་ཁྱེད་ཀྱི་མིག་སྦྱིན་པར་བྱའོ། རིན་པོ་ཆེ་འདི་དག་ཀྱང་ཁྱེར་ལ་སོང་ཞིག་ཅེས་བསྒོའོ། བྲམ་ཟེས་མིག་དང་རིན་པོ་ཆེ་ཐོབ་ནས་ཕྱིར་ཆས་ཏེ་ཡུལ་དུ་ཕྱིན་པ་དང་། རྒྱལ་པོ་ཉིད་ཀྱིས་ཀྱང་བསུས་ནས་འཕྲད་མ་ཐག་ཏུ་མིག་ཐོབ་བམ་ཞེས་དྲིས་སོ། བྲམ་ཟེས་སྨྲས་པ། མིག་ཀྱང་ཐོབ་ནས་བདག་ཀྱང་འདི་ལྟར་མཐོང་བར་གྱུར་ཏོ། རྒྱལ་པོས་སྨྲས་པ། འོ་ན་ད་ལྟ་ཚེ་འཕོས་སམ་མ་འཕོས། སྨྲས་པ། ལྷ་རྣམས་དེར་ལྷགས་ནས་སྨོན་ལམ་བཏབ་པས་མིག་གཉིས་སྔོན་བས་ཀྱང་གསལ་བར་མཐོང་བར་གྱུར་ཏོ། རྒྱལ་པོ་བ་ལི་བར་ནས་དེ་སྐད་ཅེས་སྨྲས་པ་ཐོས་ནས་འཁུམས་ཏེ་སྙིང་གས་ཏེ་ཚེ་འཕོས་སོ། ཀུན་དགའ་བོ། དེའི་ཚེ་དུས་ན་རྒྱལ་པོ་ཨུ་ཏུལ་ཞེས་བྱ་བ་དེ་ནི་ད་ལྟ་ང་ཡིན་ནོ། བ་ལི་བར་ནི་ལྷས་བྱིན་ཡིན་ནོ། བྲམ་ཟེའི་མིག་སློང་བ་དེ་ནི་ད་ལྟར་གྱི་བྲམ་ཟེ་ལོང་བ་དགྲ་བཅོམ་པ་ཐོབ་པ་འདི་ཡིན་ཏེ། སྔོན་ཡང་མིག་བྱིན་པ་ནས་ད་ལྟར་གྱི་བར་དུ་ཡང་ཤེས་རབ་ཀྱི་མིག་བྱིན་ཏེ། ཁྱེད་ཀྱིས་ཕྱིར་སྐྱེ་བ་ཐམས་ཅད་དུ་དཀའ་བ་སྤྱད་ནས་མངོན་པར་སངས་རྒྱས་སོ། ཁྱེད་ཀྱང་འབྱུང་བའི་ལམ་ལ་བརྩོན་འགྲུས་གྱིས་ཤིག། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། འཁོར་མང་པོ་རྣམས་ཁ་ཅིག་གི་རྒྱུན་དུ་ཞུགས་པ་དང་ལན་ཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པ་ཐོབ་པར་གྱུར་ཏོ། ཁ་ཅིག་གིས་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ཀུན་དགའ་བོ་དང་འཁོར་མང་པོ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། རྒྱལ་པོ་མིག་སྦྱིན་གྱི་ལེའུ་སྟེ་35པའོ།